ཨོ་ཡ་ཨོ་ཡ་དགེ་རེད། ཡ་སོ་སྐུ་ཚབ་རེད། ལགས་སོ། དེ་རིང་ང་ཚོ་བཀྲ་ཤིས་པའི་གི་ཉི་མ་འདི་ལ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་པོ་གི་ནང་ནས་ང་ཚོའི་དགའ་ཞིང་གུས་པའི་རྒན་གངས་ལྗོངས་དབང་འདུས་ལགས་མཇལ་ཏེ། དེ་ནས་རྒན་ཚོས་གོ་ཐོས་ཡིན་ན། ད་ལོ་གི་གསོ་རིག་གི་སྐུ་མདུན་གི་དཔེ་ཆ་པོ་ཏི་206་གི་བདག་ཉིད་ཅན་འདི་གི་ནང་ལ་རྒན་གངས་ལྗོངས་དབང་འདུས་གི་པོ་ཏི་དྲུག་ཡོད་རེད་གསུང་གི་འདུག་དེ་རིང་རྒན་ལགས་ཀྱིས་དེའི་སྐོར་ནས་སྐད་ཆ་ཉུང་ཉུང་ཞིག་ཞལ་བརྡ་ཉུང་ཉུང་ཞིག་གསུང་རོགས་བྱེད་རེད་རྒན་ལགས། ལགས་སོ་ལགས་སོ། པོ་ཏི་206་ནང་རྒན་ལགས་ཀྱི་གསུང་འབུམ་དེབ་དྲུག་ཡོད་ནི་རེད་རྒན། ཨོ་དེབ་དྲུག་ཡོད་ལེ་རེད། ངོ་སྤྲོད་ཅིག་ལྟ་དུས་ཀྱི་གནང་རོགས་རྒན་ལགས། ལགས་སོ་སྐུ་ཚེ་རིང་། ད་དེ་ཧི་མ་ལ་ཡའི་རིག་མཛོད་ཁང་གི་མཆོག་སྤྲུལ་རིན་པོ་ཆེ་ཚེ་རིང་རྡོ་རྗེ་གིས་ད་དེ་ང་གི་དེ་རྩོམ་འདྲ་དེ་འདྲ་དེབ་ཁ་ཤས་ཅིག་དེ་སྔ་བྲིས་ཡོད་པ་དེ་འདྲ་ཡོད། དེ་ནས་དེ་ཚོ་ཅིག་ཁོང་གིས་བཅུག་དགོས་ཟེར་གསུང་གི་འདུག་དེ་ནས་ངས་བར་སྐབས་ཅིག་ལ་ཁས་ལེན་མེད། ལགས་སོ་གི། ཅི་རེད་ཟེར་ན། ངས་ཁྱེད་ཀྱི་དེ་མེས་པོ་གོང་མ་དེ་ཚོ་གི་དཔེ་རྙིང་དེ་ཚོ་དེ་ནས་ད་བསྟན་པ་ནུབ་བསྡད་ཡོད་རེད། དེ་ཚོ་མཛད་ན་ཡག་གི་རེད། དེ་ནས་ང་གི་དེ་ད་ང་ནི་མཁས་པ་དེ་འདྲ་མ་རེད། དེ་ད་ང་འུ་ཐུག་ནས་ད་ག་རེ་འུ་ཐུག་ཟེར་ན་ད་དེ་བོད་ཀྱི་གསོ་བ་རིག་པ་གི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་དེ་ཚོ་དགོངས་པ་ཞི་བ་ལ་གཤེགས་ཚར། དེ་ནས་ད་ལྟ་ཆུང་བ་དེ་ཚོ་གི་རྗེས་ཡག་པོ་ཅིག་ཟིན་མི་ཐུབ། དེ་གཉིས་པ་དེ་ལ་ད་ག་རེ་ཟེར་གི་རེད། ཁུག་པ་འདྲ་ཅིག་ཐུག་བསྡད་འདུག་ལགས་སོ། དེ་འདྲ་ཡིན་དུས་ཁུག་པ་དེ་གི་ད་བར་སྐབས་དེ་ལ་ཏོག་ཙམ་བསྟན་པ་དེ་ལ་ཉམས་འགྲོ་བ་གི་དོགས་པ་དེ་འདྲ་འདུག་དེ་ལ་ཏོག་ཙམ་ཕན་མི་འོང་བསམ། དེ་ནས་ང་རང་ཞོགས་སྔ་ལངས་དགོང་ཉལ་བྱས་འདྲ་པོ་དེ་འདྲ་བྱས་ནས་དེ་ནས་ཏོག་ཙམ་བློ་གསར་ལས་དང་པོ་བ་དེ་དང་མ་འོངས་པ་མི་རབས་རྗེས་མ་གི་དེ་ལ་དེ་ཚོ་ལ་བོད་ཀྱི་གསོ་བ་རིག་པ་གི་བསྟན་པ་ལ་ཏོག་ཙམ་ཕན་མི་ཡོང་བསམ་ནས་དེ་འདྲའི་ངས་བར་གསེང་དེ་ཚོ་ལ་དེ་སློབ་ཚན་ཁྲིད་བར་གསེང་འདྲ་པོ་དང་ད་དེ་ཚོ་བར་རུ་ན་ཚ་ན་བསྡད་ནས་དེ་ནས་བར་གསེང་དེ་ཚོ་ལ་དེ་ཏོག་ཙམ་ཏོག་ཙམ་བྲིས་བསྡད་པ་དེ་འདྲ་པོ་ཏི་དྲུག་ཟེར་གྱི་འདུག་ལགས། ད་དེ་ཁོང་ལ་ངས་ད་ངས་དེ་མ་བཞག་ཁྱེད་ཀྱི་གཞན་མ་ཐམས་ཅད་དེ་དཔེ་སྐྲུན་བྱས། མཁས་པ་གསེར་རིའི་ཕྲེང་བ་འདྲ་བོ་ད་བོད་ལ་དེ་ནས་གནམ་གྱི་ས་བཀབ་པ་ལྟ་བུ། དེ་འདྲ་ས་ཡི་རྩི་ཏོག་དང་གྲངས་མཉམ་པ་ལྟ་བུ་བསྟན་འཛིན་གྱི་སྐྱེས་བུ་མཁས་གྲུབ་གཉིས་ལྡན་གྱི་མང་པོ་ཕེབས་ཡོད་རེད། དེ་ཚོ་གི་གསུང་འབུམ་དེ་ཚོ་ད་ཉམས་འདུག་ཆད་འདུག་ད་དེ་དོགས་པ་ཆེན་པོ་འདུག་དེ་ཚོ་ལ་ཁྱེད་ཀྱིས་པར་སྐྲུན་ཅིག་བྱེད་ཐུབ་ན་དེ་ང་འདྲ་བོ་དེ་ཚོ་དེ་ནི་མང་པོ་ཡོད་ལེ་རེད། ད་དེ་ཚོ་ཁྱེད་ཀྱིས་དཀའ་ལས་འདྲ་བོ་བརྒྱབ་མི་དགོས་འདུག་དེ་ངེད་ཀྱི་དེ་ཚད་ལྡན་དཔེ་ཆ་མ་རེད། དེ་ནི་ང་རང་ཚོ་དཔེ་སྐྲུན་བྱེད་ཡ་དེ་ཚོ་ཚད་ལྡན་དཔེ་ཆ་རྙིང་པ་དེ་འདྲ་དཔེ་སྐྲུན་བྱས་ན་ཡག་རེད། དེ་འདྲ་ཞུ་ཡིན། ད་ཁོང་གིས་ཡིན་གཅིག་མིན་གཉིས་ད་དཔེ་སྐྲུན་བྱེད་དགོས་ཟེར། དེ་ནས་དེ་འདྲ་གསུངས་འདུག་དེ་ནས་ངས་ཁོང་རང་ངོ་ལྡོག་མ་གཏོགས་ཁོང་རང་གི་དེ་དགོངས་ཚུལ་དེ་ཅི་རེད་ཟེར་ན། ཡུལ་གངས་ཅན་པ་གི་གསོ་བ་རིག་པ་གི་གཞུང་དང་ལག་ལེན་དེ་བཞིན་དུ་ང་རང་ཚོ་བོད་མི་རིགས་ལ་ཡོད་པའི་བཅུ་ཕྲག་རིག་པའི་གནས་ཐམས་ཅད་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཆེད་དུ་ཁོང་རང་སྐུ་ལས་སྒོ་འབྱེད་མཛད་ཡོད་རེད། དེ་དེ་འདྲ་ཡིན་དུས་ང་གི་མིང་ཟེར་ན་དེ་ནས་ངོ་ཚ་དགོས་ཡ་རེད་པ་ཅི་རེད། དེ་ནས་ངོ་ལྡོག་མ་གཏོགས་ནས་དེ་ཁོང་རང་ལ་ལགས་སོ་ཟེར་ངས་ཕུལ་བཞག་པ་ཡིན།